དྲོ་བདེ་ལེགས་ཚང་མ་ལོ་ལ་ཡང་གི་བསྐྱར་དུ་མཇལ་བ་ལ། ད་ད་རིང་ཉི་མ་གསུམ་པ་ཆགས་བསྡད་ཡོད་རེད། ཨ་ནི་ད་རིང་ཉི་མ་དེ་ནི་ད་ཁ་སང་བརྙན་ཐུང་ནང་ལ་ལབ་སོང་། ད་ད་རིང་ཝེ་ནིས་ལ་འགྲོ་ཡ་ཡིན། ཨ་ནི་ད་ད་རིང་དེ་ལ་ང་ཚོ་ང་རང་གཉིས་ཀྱི་རུམ་འདི་ནང་ལ་བྷི་རེག་ཕ་སི་ད་ཚང་མ་ཚུད་དེ་ཡོད། ད་ཕ་གིའི་བྷི་རེག་ཕ་སི་ལ་བི་ཌི་ཡོ་བརྒྱབ་མེད་ཡང་། དེ་ནང་མི་དང་དེ་འདྲ་མང་པོ་དོ་ཅིག་རྒྱ་ལ་བདེ་བོ་བྱུང་མ་སོང་། ཨ་ནི་བརྙན་ཐུང་ལེན་མེད། ད་ད་རིང་གི་ཉི་མ་དེ་ག་འདྲས་འགྲོ་གི་མེད་རང་ཚོ་སྟོན་གི་སྟོན་གི་བྱེད་དགོས། ཨ་ནི་ཁ་སང་ངས་དེ་ཞྭ་མོ་ཉོས་ས་དེ་ཝེ་ནིས་ཀ་ཅིག་ཞྭ་མོ་དེ་ཝེ་ནི་ཛི་ཡ་ལ་བྲིས་ད་དེ་ཝེ་ནི་ཛི་ཡ། དབྱིན་ཇི་ཐོག་ནས་ཝེ་ནི་ཛི་ཡ་ད་དེ་ལ་ཝེ་ནི་ཛི་ཡ་ལེན་ད་ཞྭ་མོ་དེ་ཉོས་ཡིན། ཁ་སང་ང་ཞྭ་མོ་དེ་དཀར་པོ་སྒང་ལ་ཉོས་ཡིན་ད་ར། སྐྲ་རྩི་འདི་འབྲུག་པ་འདི་བེད་ཁོ་ར་མ་འདི་ཤིག་མི་འདུག་ཁར་ནི་མ་ལུག་བཏང་ཞུ། འབྲུག་པ་འདི་རི་བིན་གྱི་བཟོ་ལྟ་བཟོ་ལྟ་ང་བཟོས་ཤིག་མི་མེད། ཨ་ནི་འདི་ང་འདི་སྦྱར་རྩི་གར་སེ་རིང་པོ་དཔེ་འདུག་ཡོད་ཐག་པ་ཀོ་བ་ཅིག་འདུག་ཨ་ནི་དཀར་པོ་འདི་བརྗེ་པོ་རྒྱབ་བྷ་རའུན་འདི་ལེན་ཡིན་པ། ད་འདི་བྷ་རའུན་འདི་ད་ད་བྱས་ནས་ཕ་གི་ལ་པར་འགྲོ་རྒྱབ་ཅིག་གྱོན་དགོས་སོང་། ཕ་གི་ལ་མི་ཡིན་འདི་ཞྭ་མོ་གྱོན་མང་པོ་འདུག་ཡོད། རྒྱ་མི་མི་འགྲོ་ད་ཀོ་རི་ཡན་མི་འགྲོ་ད་མང་པོ་འདུག་ད། ཞྭ་མོ་གྱོན་ཏེ་འོ་རང་ཚོ་ཡོང་གི་ད་ཡོང་གི་ད་མེད་པ་འདུག་ཁྱེད་གདོང་ངས་དེ་གྱོན་དུས་དེ་ཏིས་མ་ཞིག་འདི་དང་། གང་ཞིག་སྐྲ་རྒྱབ་ལོགས་བཏང་ན་ཡག་ཏོ་ཁ་འགྲོ་ཞིག་འདུག་ཡ་དེ་ཞྭ་མོ་དང་། སྐྲ་མདུན་ལ་ལུས་ལ་ལམ་མི་འགྱུར་འགྲོ་ཞིག་འདུག་རང་ཞྭ་མོ་དེ་ལེན་པོ་འདོད། ཀ་མེན་སི་ན་བྲིས་ཡ་ལོ་ལ་སོ། ཟེར་བ་ནི། ཞྭ་མོ་དེ་འདྲའི་ཨེ་འདྲའི་ཆེན་པོ་དུ་ང་ད་ལྟ་བར་དུ་གྱོན་མ་མྱོང་བ་དེ་འདྲ་མ་རེད། མི་ཉམས་མེད་དེ་ཐུང་ཐུང་འགྲོ་དེ་ངས་གྱོན་ཡོད་རྒྱབ་ལོགས་འདི་རི་བིན་རྒྱབ་ལོགས་ནས་ཡོད་གྱོན་ཆོག་དེ་གྱོན་མ་མྱོང་ད་དེ་ཝེ་ནིས་ག་ཅིག་འདི་ལ་ད་ནས་རེད། ཨ་ནི་དེ་རང་ཚོ་ལ་བརྙན་ཐུང་སྟོན་མི་སྟོན་གི་བྱེད་དགོས་ད་ད་རེས་ང་ཚོ་ཕ་གི་ལ་ས་ཆ་ག་འདྲས་ཡིན་མིན། ད་གོ་ང་ཚོ་མུ་ར་ནོ་བུ་ར་ནོ་འགྲོ་དུས་ཙང་ག་ལ་བའི་ལམ་ཁ་ལ་ཝེ་ནིས་བརྒྱུད་ནས་འགྲོ་དགོས་དུས་ཨ་ནི་ངེད་ཀྱི་བརྙན་ཐུང་ལེན་མེད་ཨ་ནི་ཡང་གཅིག་པ་རུ་ཆགས་ཡི་ད། ད་དེ་ཅི་ད་རིང་ང་ཝེ་ནིས་ནང་ལོགས་འགྲོ་ཡ་ད། ཝེ་ནིས་ནང་ལོགས་འགྲོ་ཡ་ཡིན་ཨ་ནི་རང་ཚོ་ལ་རྗེས་ཀྱི་བརྙན་ཐུང་ལ་སྟོན་གི་སྟོན་གི་བྱེད་དགོས། ད་འགྲོ་དེ་ཡིན། ཞྭ་མོ་སྤྲོད་ཅིག་རི་ཝལ་ཏོ་མར་ད་རི་ཨལ་ཏོ། རི་ཨལ་ཏོ་བྷི་རིཇ་རེད་ཤག་ད་དེ་ཚང་མ་ལ་ཨེ་འདྲ་སི་ཊོབ་རེ་རེ་བབས་ས་འདུག་ཡོ། ད་འགྲོ་ཡ་རེད། ཡ་ད་འགྲོ་ད། ག་རེ་ཁྱོད་ཐམས་ཅད་ག་ལམ་རེད་རི་ཝལ་ཏོ། རི་ཨལ་ཏོ་རེད། རི་ཨལ་ཏོ་བྷི་རིཇ་རེད། དེ། དེ་ཚང་མ་མར་ཀེཊ་ཚུགས་ས་རེད་ཤག་མར་ཀེཊ་ཚུགས་ས་རེད་ཤག་དེ་ཚང་མ། ད་དེ་ནི་མ་ནས་དེ་འགོ་ཚུགས་ཤག་ཡང་བཀྲ་ཤིས་ཆུ་ཟེར་འགྲོ་ཆུ། ད་དེ་ལ་ཆུ་ཟེར་ངའི་མིག་གང་ཞིག་ཡོད། དེ་བཞིན་ཆུ་ད་ཉོ་དགོས་ཡ་ཁོ་ར་མི་འདུག་ད་བཏུང་ཡས་འགྲོ་གོ་དེ་ཟ་ཁང་བཏུང་ན་མ་ཆུ་ད་དེ་ལ་ག་ཚོད་བཏུང་བཏུང་འདུག་ད་ར། ཆུ་ཨེ་འདྲ་གྲང་མོ་ང་ཕྱེད་ཀ་བཏུང་ཚར་ཡིན་པ་དེ་ཆུ་ལོག་མཐོང་གི་དེ་རང་དེ་ཆུ་ལོག་ལ་ཟིལ་པ་མཐོང་གི་དེ་གྲང་མོ་གྲང་མོ་ཆུ་བཏུང་ཡས་ཨེ་འདྲ་ཡོད་དེ་ལ། ཚུར་ཆུ་དེ་ནི་ཟེར་དེ་ལ་ཆེད་དུ་དྲ་མགྱོགས་ཁང་གི་དུ་དེ་དེ། ད་དེ་དེ་ནི་ཡང་ཨེ་འདྲ་ཨེ་ཟ་ས། འདི་རེད་ཟམ་པ། ཨ་ལེ་ཟམ་པ་འདི་རེད། འདི་སྒང་ལ་འཛེག་ཡ་རེད་ཤག་ད་འདི་ཟམ་པ་འདིར་ད་ཡིན་ནའི་འདི་ཕ་ནས་ཆུ་ནས་མ་སྙིང་རྗེ་མོ་མཐོང་འདུག་ད་འདི་ཟམ་པ་འདི་རེད། འདི་ཟུར་ནས་འགྲོ་ད་འདྲ་ཅིག་འདི་ཟུར་ནས། ཀྱི་མ་ཟུར་གྱི་ཟུར་ནས་ཡང་སིན་ནས་ཟེར། ཨོ་དེ་ནི་ཡ་རེད་ཤག་ད་ད། ཟམ་པ་དེ་ཡག་པོ་མཐོང་མི་འདུག་དེ་ནས་ཡག་མཐོང་། ཆུ་གི་དཀྱིལ་མ། ཟམ་པ་དེའི་སྒང་ལ་ཡིན་འདུག་ད། པ་ར་དེ་ལས་ཚོང་ཁང་འདུག་ད་ད། ཚང་མ་ཚོང་ཁང་རེད་དེ་ད་ཅི་བ་ནས་ལས་ས། ད་དེ་ནི་མ་རེད། ད་ཟམ་པ་ནས་མར་འགྲོ་ད། ད་པར་རྒྱག་དེ་ཤི་གོ། ཨ་མ་ཚེ་པ་ཚེ་སྐྱེ། ཡ་ཡུ་ཚེ་པ་དེ་ཡ་ཡུ་ཚེ་པ། ད་འདི་ཟམ་པ་དེ་ད་བ་ནས་ཡར་སྟོན་འོ་ད། ད་པར་ཤི་མ་ཤི་རྒྱས་ད། ད་དེ་ལ་ཨའི་སི་ཀྲིམ་གྱི་སའི་ཚེ་པ་གི་ལ་ཁྱེ་མ་སོ། ཨའི་སི་ཀྲིམ་ས་འགྲོ་དེ་ད། ཨའི་སི་ཀྲིམ་མ་བི་སའི་ས་ཡོ་མ་ལ་འགྲོ་རེ། དེ་གོ་ལི་མ་དེ་སའི་མི་སི་ཨིན་སི་ལ། ཨ་མ་དེ་ས་ཡོ་མ་དེ་ལེ། ད་ཡོད་ད་འོ་དེ་གཅིག་པུ་བལྟས་དེ་ཤི་བ། ད་གྲུ་གཟིངས་ལེན་ནས་ས་ཆ་གཞན་དག་ལ་འགྲོ་ཡ་ཡིན་ད། ཏིང་ཏིང་ཅིག་གོ་ད་བི་ཌིའོ་རྒྱག་དེ་ན་ངའི་ཕོན་ཨེ་འདྲ་ཚ་བོ་ཆགས་ཤི་ར། iPhone needs to cool down ན་སྟོན་འདུག་ག་རེ་དེ་གནམ་གཤིས་ཚ་པོ་དཔེ་འདུག་ད་རིང་། ཨ་ཡ། ཨ་ལ་ཨེ་འདྲ་ཨེ་འདྲ་དཔེ་འོང་སོང་འདུག་ཡིན་ལ། ད་ག་པར་འགྲོ་ཡིན། ད་འདི་ལ་སེན་མར་སི་ཀོར་ལ་ཟེར། འདི་འདི་ལ་ཤིང་པོ་རེད། ཅར་ཆི་རིང་པོ་ཞིག་འགྲོ་ཤི་ཐོག་ཅར་ཆི་ལ་རེད་ག་འདི་ལ་རེད། རྒྱ་ཤེས་ཇོ་ཁུ་དང་ཅ་ནི་གི་ལས་ཇོ་དེ་ལ་སིན་ཇོ་དེ་རེད་ད། ད་དེ་ག་ལི་ཚང་མ་འདྲ་བོ་འདྲ་བོ་རེད་ཤག་ངས་བི་ཌིའོ་ལེན་མེད་ཡ། ད་དེ་འདི་ལས་རེད། སེན་མར་སི་ཀོར་ལས། འོ་འདི་ལས་ད་དེ་ས་ཆ་སྐད་གྲགས་ཆེན་པོ་འདི་ལས་ད། ད་མ་ཊུ་རི་སི་ཊི་ད་རྒྱང་ཤ་དེ་ས་ཆ་ལ་ད་ཡོད། དེ་ལ་ཡང་ཨེ་འདྲ་དེ་སྐད་གྲགས་དཔེ་འདུག་ད་ཀྲིམ་རོལ་རོལ་ཇོ་རྒྱ་གར་ལ། ཨ་ལེ་འདི་དེ་ལ་མཉམ་དུ་འགྲོ་འདྲ་ཟེ། པུ་ར་མཉམ་དུ་འདི་གྷ་རའུན་ཌི་པ་ལ་སི་རེད། འདི་འདིར་འགྲོ། ད་འདིར་འགྲོ་ཡིན་ན་གྷ་རའུན་ཌི་པ་ལ་སི། ད་ཝེ་ནིས་ག་ཅི་ཆགས་ཡོད་ཟེར་ར། ཨོ་ད་ལེས། འདིར་བཟོ་བ་ཁྱོད་ལས་རང་འདིར་སྐབས་ཤུན་ཅིག་ལས། ཨོ། དེ་ད་འདིར་ད་མེན་སྐད་གྲགས་ཆེ་ཤོས་ད། ད་འདི་མེན་རེད་ད་ས་ཆ། ཨོ་ཨ་ནི་སེན་མར་སི་ཀོར་ལ་དེ་གནམ་སྒང་ནས་བིའུ་ལྟ་བ་ཡིན་ན་འདི་འདྲ་བོ་ཅིག་ཡོད་རེད། འདི་ངས་ཡུ་ཊུབ་ནས་བཤུས་ཡིན། ཡོད་ཡོད་ཚད་པ་དུ་ཡོད་ཡོད་ཚད་པ་ད་ང་ད་སྐྲ་རྡོག་རྡོག་བཟོ་གི་ཟིན་ས་སྐྲ་གློད་ར་རྒྱབ་ལོགས་གང་ས་མི་འདུག་རླུང་ནག་ཁང་གི་སྐྲ་གློད་ས་དེ་འགྲོ་ཆུ་རྒྱབ་ལོགས་ལ་སྐྲ་ཚང་མ་རློན་པ་ཆགས་ཤིག་རྒྱབ་ལོགས་གང་ས་མི་འདུག་ད་སྐྲ་རྡོག་རྡོག་བཟོ་འདོད་རེད། སྐྲ་བཟོ་རྒྱུ་ཚང་མ་ཕློ་རེད་ཤག་ད་དེ་ལ་འགྲོ་ད། དེ་ལྟ་ད་ད། ཨ་མ་ཚད་པ་འདུག་ཚད་པ་འདུག་ད་ང་ཚོ་ཕ་ནས་མར་སླེབས་ཤག་ཨོ་སོ། འདི་ཟམ་པ་འདི་སྒང་ལ། ཟམ་པ་དེ་དོ། ཨ་མ་ཚད་པ་གི་ཕོན་བི་ཌིའོ་ཞེ་དྲག་རྒྱག་ཐུབ་མི་འདུག་བི་ཌིའོ་དཔེ་ཁོ་ར་ཕོན་དཔེ་ཚ་བོ་འདུག་ལབ་ཀྱི་འདུག་ཡ། ཨེ་ད་དགོང་དག་ལོ་ད། ད་ང་གཉིས་འདི་པ་ར་འདི་ཁང་པ་སླེབས་བྱས་འདི་པ་ར་ལ་འདི་འགྲོ་བྱས་ནས་གྲིབ་ནག་འགྲོ་གྲིབ་ནག་འདི་ག་ལི་ཆུང་ཆུང་འགྲོ་འདུག་ཡ། ཨོ་འདི་པ་ར་དེ་ར་རླུང་བུ་ཡོད་སྐྱིད་པོ་ལས་དུ་རླུང་བུ་སིལ་བྱས། དེ་ད་དེ་ར་དེ་དེ་རླུང་བུ་དཔེ་སྐྱིད་པོ་ལས་དུ་ད་ངས་ད་ཤམ་ཏོ་མཐོང་ད་ཚང་མ་ཚིག་ངའི་ཤམ་ཏོ་འདི་ནི་ཡོད་ཚིག་ཅོ་ཅོ་ནག་པོ་ཡོད། ཐོང་དེ་ད་ཨམ་སང་། ད་ཡིན་ནའི་ཧ་ད་ང་ཚོ་འདི་ལ་འགྲོ་ཡ་ཡིན་ག་རེ། ལའི་བྲི་རི་སྐད་གྲགས་ཆེན་པོ་ཞིག་འདུག་ལའི་བྲི་རི་ཆུང་ཆུང་རོ་ཞིག་འདུག་གྲུ་གཟིངས་འགྲོ་ཞིག་ནང་ལ་དེབ་དང་དེ་འདྲ་མང་པོ་ཤ་དང་འོ་དེ་འདྲ་དེ་ལ་འགྲོ་ཡ་ཡིན། ཁ་ཅིག་སྟོན་གི་སྟོན་གི་ཆིག་གོ། རེད་ད་པི་ཛ་ཨེགས་ཊྲ་ལཱར་ཇི་ཡིན་ཟེར་ལ། འདི། ད་དེ་ལའི་བྲི་རི་འདི་རྩ་ལ་ཡོད་ས་ད། གོམ་པ་རྒྱག་ནི་འགྲོ་ཡ་རྐྱང་རྐྱང་རེད་འདུག་ད་ཡིན་ནའི། ཧང་གོ་དང་ཅ་པལ་འགྲོ་འདྲ་གྱོན་ན་མ་ཤེས་ཏིང་ཀ་ཡོད་རྒྱུ་ད་གྱོན་སེམས་ད་རེད། འོ་འདི་འགྲོ། རེད་ད་འདི་གྲོང་གསེབ། ཤོག་དེ་ཤིང་ཏོག་བིག་ལས་ཇོ་བིག་དེ་ད་ལའི་བྲི་རི་དེ་སྐད་གྲགས་ཆེན་པོ་འགྲོ་རེད། གྲུ་གཟིངས་སྒང་ལ་འགྲོ་ཤག་ད། ད་རིང་འཚང་ཁ་ཞེ་དྲག་མི་འདུག་ཁ་ཤས་ཀྱིས་ཨེ་འདྲ་འཚང་ཁ་ལོ་ད་ཙམ་འདུག་ད། སྔོན་མ་ཡིན་ན་མི་དེ་འདྲས་ཡུ་ཊུབ་ནང་ལ་ཡོད་ད། དེ་ཕའི་གྲུ་གཟིངས་དེ་གོང་ཆེན་པོ་ཡིན་ན་ཁྱེད་རང་ད་ག་སྤར་བརྒལ་འགྲོ་ཡིན་ན་ལའི་བྲི་རི་དེ་སླེབས་ན་དེ་ལ་མར་བབས་བྱས། དེ་ལ་ཕྱི་ལོགས་དེ་ལ་པར་དེ་ནི་པར་རྒྱབ་བཅུག་ལ་ད་དེང་སང་འདི་དེ་བན་བྱས་ཤག་ད། ད་བཟོ་རེད་ད། གྲུ་གཟིངས་ནང་འཛུལ་མ་ཐུབ་ལ། འདི་ད། ཨ་ནི་ད་དེ་དེབ་གང་ལ། དེ་དེ་བ་ཚང་མ། དེབ་གང་འགྲོ་འདུག་ད་ང་ཚོ་དེབ་རྙིང་པ། དེ་སྔོན་མ་སྔོན་མ་དེབ་རྙིང་པ་ང་ལ་སྐྱེན་ཚ་བཟོས་ད་འདི། Do not sit down ཟེར། དེ་དེབ་རྙིང་པ། ད་ལའི་བྲི་རི་དེ་རྙིང་པ་རེད་ད། དེ་འདྲ་ཟེར་ད་དེ་ས་ང་དེབ། དེ་འདྲ་ཚེ་སྔོན་མ་དེབ་དེ་འདྲ་ད་དེ་འདྲའི་གཡུག་ནས་ཤར། དེ་ད་དེབ་ག་འདྲས་ཙི་ཤི། ཨ་མ་ཡི། དེ། ཚང་མ་དེབ་རེད་འདུག་ད་རྙིང་པ། ཡ་ད་འགྲོ་ས། ཧ་ཡ་ཚེ་པ་ཚེ་པ་ཚེ་པ། ད་ཅིག་ཟ་བཏུང་འགྲོ་ཆི་ད་ནི་འགྲོ་ཡིན་ད་ནི་ཡ་མ་རང་ཅག་ད་བེ་ནིས་ནང་ལོགས་འགྲོ་གི་ད། ཡ། ད་དེ་ལ་ཤིང་ཏོག་བཙོང་ས་ཞིག་ཤིང་ཏོག་ད་གྲང་མོ་གྲང་མོ་ཡག་འགྲོ་ས། ཨར་བེ་ཚང་མ་ནང་དུ་ཡེ་འདུག་ད་ཨར་བེ་ཚང་མ་དེ་འདི་བ་ལས་འདུག་ད། ང་འདི་ཞིག་ནི་འགྲོ་ཡིན་ད། ཡ་ད་ཉིན་གུང་ཁ་ལག་ཟ་ག་ནས་ད་ང་དང་པོ་སུབ་ཅིག་ང་ཡིན་པ་འདི་སུབ་སྐྱུར་མོ་འགྲོ་ཞིམ་པོ་འགྲོ་ཞུར། ཁ་ལག་ལེ་ག་ལེ་ག་ལེ། ཅིག་ལ་ད། ཨོ་ད་བེ་ནིས་ལ་ཧོ་སྐྱིད་བྱུང་། ག་འདྲས་སོང་ཟེར་ན་སྐྱིད་བྱུང་ཟེར། ངས་གོམ་པ་བརྒྱད་ཡོད་མང་པོ་འདུག་གོམ་པ་བརྒྱད་འགྲོ་དེ་རེད་མི་པུ་ར་འདི་འདུག་ཝོ་ཀིང་ཌིས་ཊེན་སི་ཟེར་འདུག་ཁྱིམ་ས་པུ་ར་གྲུ་གཟིངས་ནང་དང་པོ་འགྲོ་ཡི་འགྲོ་ཡིན་པ་སི་ཊེ་ཤན་ནས་རི་ཝལ་ཊོ་བི་རིཇ་བབ། ད་འདི་རེད་ཁྱམས་ཀ་ལེར་གོམ་པ་བརྒྱད་བ། ད་གོ། ཚེ་ག་ཅི་མོ་མོ་ངོ་འགྲོ་ཤི་ང་ས་ཞིམ་པོ་དེ། ཞིམ་པོ་དེ། ག་རེ་ཨ་མ་མ་ལ་ཟེར་ནི་ཞིམ་པོ་ཟེར། ཨོ། ཨ་ལེ། ཨ་ནི་ཁོ་དེ་ལ་ཉ་འགྲོ་ཤི་ང་ས་ད་དེ། ས་མོ་ན་ཀྲུ་ན་རོ། མ་རེད་མ་རེད། ཛམ་ར་ཛམ། དེ་ང་སོ་ད་ང་རང་ལིར་སུ་ཤི། ད་ང་ནི་སུ་ཤི་རུ་ཟ་ཡ་ད། ཡ་ད་ང་ཚོ་ཁ་ལག་ཟ་ད་འགྲོ་ད་དེ་ནི་མ་ད་ས་ཆ་མ་ཐོན་ས་སླེབས་ད་བེ་ནིས་ཟོར་ད། ད་ཨེ་འདྲའི་འགྲོ་ཅི་རེད་ད་ད། ད་དེ་ཟམ་པ་དེ་ལས་ཟ། དེ། དེ་ནི་མ་འདུག་ཤིན་ཙོ་རེད། ཨོ་ནི་ད་རིང་གི་བརྙན་ཐུང་ད་ག་ནང་འགྲོ་ཆགས་སོ་བེ་ནིས་ག་ཅི། ཚང་མ་ལ་བརྙན་ཐུང་སྤྲོ་བྱུང་བའི་རེ་བ་ཡོད། རྗེས་ཀྱི་བརྙན་ཐུང་ལ་མཇལ་གི་མཇལ་གི་ཕྱིན་ཡོང་། ད་ད་རིང་གི་ཉི་མ་མཐའ་མ་འགྲོ་ཆགས་འོ་རེད་བེ་ནིས་ལ། སང་ཉིན་གནམ་གྲུ་ནང་ལ་ས་ཆ་གཞན་དག་ཅིག་ལ་ཐོན་འགྲོ་ཡ་ཡིན། ས་ཆ་གཞན་དག་ག་བ་ལ་ཡིན་མིན་རང་ཚོ་ལ་བརྙན་ཐུང་ལ་མཐོང་གི་མཐོང་གི་བྱེད་ཀྱི་རེད་རྗེས་ལ། ཡ་ཡ་ཨ་ནི་བའི་བའི་ཚང་མ་ལོ་ལ།